རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐུ་ལུས་མེར་སྲེག་བཏང་ས་UNO བིལ་ཌིང་གི་དེ་ག་རང་ལ་ཡོད། ད་རིང་ཞག་48དེ་རེད། དེ་ད་རིང་ཟས་བཅད་ངོ་རྒོལ་གནང་གི་ཡོད་རེད། དམིགས་བསལ་གྱིས་ང་རང་ཚོ་བོད་མི་མང་སྤྱི་འཐུས་ཀུན་དགའ་བསོད་ནམས་མཆོག་དང་ང་ཚོ་བོད་མི་མང་གི་སྤྱི་ཟུར་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཕེབས་ཤག་ཨ་ནི་དེ་ཙམ་མ་ཡིན་པའི་གི་མི་མང་པོ་ད་རུང་ཅིག་འདུག་ཞུ་ཡ་ཡིན་པ། ཨ་ནི་ཁ་ཤས་ནི་དེ་ཕེབས་བྱས་ཕར་འགྲོ་བྱས་ཅིག་འདུག་ད་ཡིན་ནའི་ད་ལྟ་དེ་ང་ནམ་རྒྱུན་དུ་ནས་Tibetan Patriots for Independence ལབ་ནས་ངོ་དེབ་ནང་ལོགས་ལ་མིང་ཅིག་ཡོད་རེད། ང་རང་ལ་ཕོ་ལོ་བྱས་ནས་ང་རང་ཚོའི་གི་རང་བཙན་འཐབ་རྩོད་པ་ཁོང་རྣམ་པ་ལ་ག་དུས་ཡིན་ནའི་ལྟ་ནས་བསྡད་ཀྱི་ཡོད། ཁོ་རང་ཚོའི་ལས་འགུལ་རབ་དང་རིམ་པ་བྱས་ནས་སྤེལ་གནང་གི་འདུག་ར། རྣམ་པ་ཚོ་ཚང་མ་མཁྱེན་གྱི་ར་ཡིན་ཡ། རྒྱ་ཆེ་རྒྱ་ནས་རྒྱ། བྱས་ཙང་དེ་རིང་ང་ཁོ་རང་དངོས་གནས་ཀྱི་མདུན་ལ་མཐོང་ནས་དངོས་གནས་འདི་བྱས་ཏེ་ཧང་སང་གི་སེམས་པ་དགའ་སོང་ཨ། བྱས་ཙང་ངེད་ཀྱིས་དེ་རིང་དེ་ཕེབས་རོགས་གྱིས་ཞུ་ཡིན། ལའིབ་ལ། ཨ་ནི་གསུང་གནང་དང་། ད་ཁྱེད་རང་གིས་ག་རེ་གསུང་ཡས་ཡོད་ན་གསུང་རོགས་གནང་། ང་དེ་དྲི་བ་དང་དམིགས་བསལ་གྱི་དེ་འདྲས་མེད། ཁྱེད་རང་གིས་གསུང་གནང་། ཨོ་ད་ང་རང་དཔེ་དགའ་པོ་བྱུང་རེད་བ། ནམ་རྒྱུན་དྲ་རྒྱ་གི་ཐོག་ནས་མོ་རང་གི་མཇལ་གྱི་ཡོད་རེད། དེ་ནས་མོ་རང་ང་ཚོ་རང་བཙན་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་བྱེད་མཁན་ཅིག་རེད། དེ་སྤྱིར་བཏང་ང་དེ་རིང་འདིར་ཁེ་རེ་ཅིག་མ་རེད། མོ་རང་ས་ཆ་ག་པར་ཡིན་ན་ཡང་ཅིག་རང་བཙན་གྱི་ཐོག་ལ་ཡ་ཕྱག་ལས་གནང་མཁན་དང་དེ་ཚོ་གཉིས་ཐོག་འབྲེལ་བ་བྱས། དེ་ཚོ་ལ་རྒྱབ་སྐྱོར་བྱས། དེ་ཚོ་ཐོག་ལ་སྐད་ཆ་བཤད་ཡ་དང་ལ་སོགས་པ་དེ་འདྲ་མང་པོ་དྲ་རྒྱ་བོ་གཟིགས་ཀྱི་འདུག་དེ་ནི་དཔེ་དགའ་བོ་ཡོད། དེ་ད་རིང་ང་ཚོ་འདིར་ཐུག་ས་དེ་ས་ཆ་དེ་ལ་ཡང་ཁོ་རང་དམིགས་སུ་བཀར་ནས་ད་སང་ཉིན་གནངས་ཉིན་ང་བློ་དགའ་གི་འཐབ་རྩོད་ཀྱི་ད་ཁོ་རང་བརྒྱུད་རིམ་ནང་ནས་ཡང་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དུ་སྐུ་ལུས་མེ་མཆོད་བཏང་ས་ཀྱི་ས་ཆ་དེ་ལ་ཡང་ཞག་པོ་49ཚང་འགྲོ་གི་ཡོད་རེད། འདི་གི་ཆེད་དུ་ཁོ་རང་དམིགས་བསལ་ཁང་དུ་སྐུ་ཡོད་རེད། དེ་འདྲས་བཞག་འདི་དཔེ་དགའ་བོ་བྱུང་། ང་དམིགས་བསལ་གྱི་དགའ་དགོས་ཡ་ཅིག་ང་རང་བཙན་འཐབ་རྩོད་པ་ཅིག་ཡིན་པའི་ཆ་ནས། དེ་རང་བཙན་འཐབ་རྩོད་པ་མང་པོ་ཅིག་ཕྱོགས་མཐའ་ག་ས་ག་ག་ཐག་རིང་པོ་ཡོད་མཁན་དེ་ཚོ་དངོས་གནས་སྒེར་སོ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 ་ངོས་ནས་ཡང་འགྲོ་སོང་བཏང་། སོ་སོ་ངོས་ནས་དཀའ་ལས་བརྒྱབ། སོ་སོ་ངོས་ནས་དུས་ཚོད་བཏང་། ལས་ཀ་དགོངས་པ་ཞུས་ནས་ད་རིང་འདི་ལ་ཡང་བློ་དགའ་གི་ཆེད་དུ་ཡང་མྱ་ངན་གུས་འདུད་བྱེད་མཁན་མང་པོ་ཞེ་པོ་ཅིག་མཐོང་སོང་། མཇལ་སོང་། དཔེ་དགའ་བོ་བྱུང་། འདི་ང་ཚོ་བོད་མི་གི་ང་ཚོ་མིག་གིས་མཐོང་ཡ་མེད་ཀྱི་སེམས་ཀྱི་སེམས་ནས་གཅིག་གི་ནང་ལ་ཡང་དེ་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་བརྩེ་བ་གི་རྟགས་མཚན་ཤུགས་ཆེ་ཤོས་གཅིག་འདི་ཆགས་ཀྱི་ཡོད་རེད། ཨོ་འདི་དཔེ་དགའ་བོ་བྱུང་བ་གཅིག་འདི་རེད། ཡིན་ན་ད་ང་ཚོ་གཙོ་བོ་འདི་ག་རེ་ཟེར་ན་གཞན་པ་གང་མ་རེད། ང་ཚོ་ཚང་མ་གི་བྱེད་དགོས་ཡ་དེ་ད་ག་རེ་བྱེད་དགོས་ཟེར་ན་གཙོ་བོ་འདི་བོད་རྒྱལ་ཁབ་དེ་གཞི་ལ་བཞག་དགོས་རེད། བོད་མི་རིགས་དེ་གཞི་ལ་བཞག་དགོས་རེད། བོད་ཀྱི་མ་འོངས་ཀྱི་མདུན་ལམ་དེ་གཞི་ལ་བཞག་དགོས་རེད། དེ་ཚོ་གི་ཐོག་ལ་ང་ཚོ་ཕྱག་ལས་གནང་དགོས་དེ་གལ་ཆེན་པོ་རེད། བློ་དགའ་རང་བཙན་གྱི་བྱས་དེ་དེ་ག་རང་གི་ཐོག་ལ་ཡང་ཐོག་ལ་བྱས་པ་རེད། ཁོ་རང་གི་དགེ་སེམས་ཀྱི་ཐ་མ་དེ་ལ་ག་རེ་ལབ་ཡོད་ཟེར་ན། དེ་ནི་ང་ཚོ་ལ་རང་དབང་མེད་པ། རང་བཙན་མེད་པ། ཆོས་དད་རང་མོས་མེད་པ། དེ་ནི་ད་ག་རེ་དགོས་ཀྱི་འདུག་མེད་པ་དེ་རང་བཙན་ཤོར་ནས་ཆགས་པ་རེད། དེ་རང་བཙན་དེ་ཚུར་ལེན་དགོས་ཀྱི་ཡོད་རེད་ཟེར། ཁོ་རང་གི་ཞལ་ཆེམས་ནང་བཞག་ཡོད་ཡ་དེ་སྐད་ཆ་འདི་རེད། ད་དེ་ང་ཚོ་ཚང་མ་བསམ་བློ་བཏང་དགོས་རེད། དེ་སྐད་ཆ་དེ་ཕར་བཏང་ན་ཁ་ནས་བཤད་དེ་ལས་སླ་བོ་བྱོས་རོགས་ད་ཡ། བསམ་བློ་ཡག་པོ་བཏང་གི་ཡིན་ན་ང་ཚོ་བོད་མི་རིགས་གཅིག་ལ་མཚོན་ནས་བསམ་བློ་བཏང་གི་ཡིན་ན་བསམ་བློ་དེ་དཔེ་མ་སྲིད་གཏིང་ཟབ་པོ་རྒྱ་ཆེན་པོ་རེད། འདི་རྒྱ་ཆེན་པོ་འདི་ཚོ་ང་ཚོ་བསམ་བློ་བཏང་ནས་མ་འོངས་པ་ལ་ལས་ཀ་བྱེད་དགོས་ཡ་དང་། དེ་མ་འོངས་པ་ལ་འདི་ཐོག་ལ་གོམ་པ་སྤོ་དགོས་ཡ་དེ་གལ་ཆེན་པོ་རེད། དམིགས་བསལ་དུ་ང་ཚོ་གཞོན་སྐྱེས་མང་པོ་ཅིག་ལ་ཡང་སློབ་གསོ་སྟེར་དགོས་ཡ། སོ་སོ་ཕྲུ་གུ་ལོ་ཆུང་བ་འདི་ཚོ་ལ་ཡང་དུས་རྒྱུན་དུ་ནང་ནས་ཡང་དངོས་གནས་ད་བོད་སྐད་རྒྱབ་དགོས་ཡ་དང་འདི་ཚོ་ད་གལ་དཔེ་ཆེན་པོ་རེད། ལྷག་པར་དུ་ཡང་བོད་མི་རིགས་ཀྱི་འཐབ་རྩོད་དང་བོད་མི་རིགས་ཀྱི་འདི་མ་འོངས་པ་གི་ང་བོད་ལ་འགྲོ་ནས་བདེ་བ་སྐྱིད་པོ་ཡིན་ལབ་ཡ་དེ་སྐད་ཆ་དེ་མ་རེད་ད། ང་ཚོ་གི་བོད་ཀྱི་མི་རིགས་དེ་མ་འོངས་པ་ལ་བདེ་བོ་སྐྱིད་པོ་ཡོང་ཡག་གི་ཆེད་དུ་ལ་བསམ་བློ་བཏང་དགོས་ཡ། ང་ཚོ་བོད་མི་རིགས་ཀྱི་དེ་ནི་ད་གལ་ཆེ་ཤོས་དེ་འཛམ་བུ་གླིང་གཅིག་པུར་འགྲོ་གི་ན་ང་བོད་པ་ཡིན་པ་ག་རེ་ཟ་དགོས་རེད། ངོ་གདོང་ལྟ་ན་ཧ་གོ་མ་རེད་བ། ཡིན་ན་ལག་པ་ལ་ང་ཚོ་ལག་ཁྱེར་པ་སི་པོར་ལབ་ཡ་ཅིག་འཁྱེར་ཡ་ཡོད་རེད་བ། འདི་ནང་ལ་དེ་བོད་པ་ཡིན་མ་ཡིན་ཅིག་ཡོད་རེད་བ། རེད། ཨོ་འདི་དཔེ་གལ་ཆེན་པོ་རེད་བ། འདི་ག་ལ་ང་ཚོ་ལ་ད་ལྟ་བོད་པ་ལ་བོད་ནས་ཡོང་མཁན་མི་དེ་ཚོ་གི་རྒྱ་མི་གི་དེ་འཁྱེར་དགོས་ཀྱི་ཡོད་རེད། རྒྱ་གར་ནས་ཡོང་མཁན་དེ་ཚོ་རྒྱ་གར་གི་དེ་འཁྱེར་དགོས་རེད། ཨ་རིར་བསྡད་མཁན་ཚོ་ཨ་རི་གི་དེ་འཁྱེར་དགོས་རེད། ང་ཚོ་ལུང་པ་གི་པ་སི་པོར་འཁྱེར་ཡ་མི་འདུག་བ། དེ་ཚོ་ག་རེ་ཆགས་རེད། ང་ཚོ་རང་བཙན་ཤོར་ནས་ཆགས་པ་རེད། ཨོ་དེ་ཚོ་འཁྱེར་ཡག་གི་ཆེད་དུ་ཕྲུ་གུ་ལོ་ཆུང་བ་དེ་ཚོ་ལ་སློབ་གསོ་རྒྱག་དགོས་ཡ། མ་འོངས་པ་ལ་ཡང་ང་ཚོ་བོད་དེ་རྒྱལ་ཁབ་ཅིག་བཟོས། སོ་སོ་བོད་ཀྱི་རྒྱལ་དར་དེ་རང་ཁ་ལ་འཕྱར། ལག་པ་ལ་བོད་ཀྱི་པ་སི་པོར་ཅིག་འཁྱེར། དེ་ང་ཏི་བེད་ཡིན་ཟེར། བོད་ཡིན་ཟེར་ནས་མར་ཐོན་ཐུབ་ན་དེ་གཟི་བརྗིད་དེ་ག་ཚད་ཡོད་རེད་བ། གཟི་བརྗིད་དེ་ང་ཚོ་དངོས་གནས་ཚད་དང་ལྡན་པའི་གཟི་བརྗིད་ཅིག་རེད། འཚོ་བ་ཚད་དང་ལྡན་པའི་འཚོ་བ་ཅིག་རེད། འོ་དེ་འདྲ་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་ལོ་ཆུང་བ་དེ་ཚོ་ལ་དེ་ཚོ་སློབ་གསོ་རྒྱག་དགོས་ཡ་དཔེ་གལ་ཆེན་པོ། ཁ་སང་ཉེ་ཆར་དེ་ལ་ཡ་བདུན་ཚིགས་དྲུག་པ་བདུན་ཚིགས་དྲུག་པ་ཉིན་མོ་ལ་ཡ་ཕྲུ་གུ་ལོ་ཆུང་ཆུང་མང་པོ་ཅིག་གིས་བཀའ་མོལ་གནང་། དེ་ཚོ་བློ་དགའ་གི་ཐོག་ལ་ཡ་དངོས་གནས་སོ་སོ་གི་སེམས་ཚོར་དང་སོ་སོ་གི་སེམས་ཀྱི་དེ་ནི་སྡུག་བསྔལ་འདྲ་བོ་བཤད་སོང་། དངོས་གནས་དཔེ་མ་སྲིད་ཀྱི་སེམས་ཕམ་པོ་དང་ག་ལ་བར་ད་ཅིག་ཡིད་རུང་བ་ཅིག་དེ་ནི་ད་དུང་ང་ཚོ་གཞོན་སྐྱེས་དེ་ཚོ་མ་འོངས་པ་ལ་ཅིག་ག་གེ་འཕྲོ་བརླག་འགྲོ་ས་མ་རེད་བསམ་བསམ་འདྲ་ཞིག་འདུག་ ཁོ་སྐད་ཡིན་གཅིག་མིན་གཅིག་བོད་ཡིག་རྒྱག་དགོས་ཡོད་མ་རེད། བོད་ཡིག་སྦྱང་དགོས་དེ་དཔེ་གལ་ཆེན་པོ་རེད། ཡིན་ན་ཡང་འཛམ་གླིང་བརྒྱ་ཆ་70་ལ་ནི་དབྱིན་ཇི་སྐད་རྒྱག་དགོས་རེད། དབྱིན་ཇི་སྐད་རྒྱག་ནས་ཤེས་དགོས་དེ་དཔེ་གལ་ཆེན་པོ། ཁ་སང་ཕྲུ་གུ་ལོ་ཆུང་བ་དེ་ཚོ་ཤེས་སོང་། ང་དཔེ་དགའ་བོ་བྱུང་། ཁ་སང་དོན་དག་དེ་སླེབས་དགོས་རེད་བ། ང་ཚོ་དོན་དག་དེ་དམིགས་ཡུལ་དེ་ང་བོད་པ་ཡིན་པ་ཞིག་ཡོང་དགོས་ན་དེ་གལ་ཆེན་པོ་རེད། འོ་དེ་ཅི་དེ་དཔེ་དགའ་བོ་བྱུང་། ད་རིང་མོ་རང་གཉིས་ལ་ཐུག་དེ་ནས་སྐད་ཆ་བཤད་དེ་དཔེ་དགའ་བོ་བྱུང་། དེ་ནས་མུ་མཐུད་ནས་ང་ཚོའི་མི་ཚེ་འདི་ནང་ལ་ཡང་ང་ཚོའི་ལས་ཀ་དེ་ད་བོད་ཀྱི་ཐོག་ལ་ལས་དགོས་རེད། ག་རེ་ཟེར་ན་སྐྱེ་བ་དེ་བོད་ལེན་ཚར་བ་རེད། དེ་སྐྱེ་བ་རྗེས་མ་ང་ག་རེ་ལེན་གྱི་མིན་ངས་ཤེས་ཀྱི་མེད་རེད་བ། ད་རིང་ང་གོ་སྐབས་རེད། ད་རིང་ང་བོད་པ་སྐྱེ་བ་ལེན་ཚར་ན་ངའི་གོ་སྐབས་རེད། ངས་ཀྱི་འདི་གོ་སྐབས་དེ་སྟངས་འཛིན་བྱེད་དགོས་རེད། ང་བོད་པ་ཡིན་པའི་ཆ་ནས་བོད་དོན་དེ་ལ་ལས་ཀ་བྱེད་དགོས་ལབ་ཆོག་བ། བོད་རྒྱལ་ཁབ་སླར་གསོ་བྱེད་དགོས་ལབ་འདི་ངའི་གི་གོ་སྐབས་རེད། འདི་གོ་སྐབས་དེ་ང་ཚོ་ཤོར་ཉན་མ་རེད། ང་ཚོ་བོད་པ་ཡིན། དེ་ནི་ང་ཕྱི་རྒྱལ་འདྲ་བོ་བྱས་ནས་བསྡད་བསྡད་ཀྱི་ཡིན་ན། བོད་རྒྱལ་ཁབ་དང་བོད་མི་རིགས་བསམ་བློ་མ་བཏང་ན། དེ་ནི་བོད་པ་ཡིན་པའི་ཁུངས་མ་འཁྱོལ་བ་རེད། དེ་ད་རིང་གོ་སྐབས་སོ་སོ་གི་གོ་སྐབས་ཤོར་བ་རེད། རྗེས་མ་ཡང་ལས་རྒྱུ་འབྲས་ལ་འགྲིག་གི་མ་རེད། ད་ལྟ་བོད་རྒྱལ་ཁབ་དེ་དང་མི་རིགས་དེ་ཐོབ་ཐང་ལ་མི་ག་ཚད་ག་ད་ལྟ་དཔའ་བོ་171་ཤི་ཡ་དེ་ངས་འདི་གཅིག་པུ་ལབ་ཀྱི་མེད། བློ་དགའ་གཅིག་པུ་ཆེད་དུ་ལབ་ཀྱི་མེད། བོད་ནང་ལ་དེ་སྔའི་ག་ཚད་ག་ཚད་གྲོངས་ཚར་རེད། བཙན་པོའི་70་ནས་བཟུང་སྟེ་ད་ལྟ་བར་དུ་ཤི་དགོས་ན་བོད་རྒྱལ་ཁབ་དེ་ཐོབ་ཐང་ལ་ག་ཚད་ག་ཚད་སྲོག་བློས་ཚར་རེད། དེ་ཚོ་ཚང་མ་ལ་ལས་རྒྱུ་འབྲས་རུང་གི་མ་རེད། ང་ཚོ་འདིའི་ཆེད་དུ་ལས་རྒྱུ་འབྲས་ཁས་ལེན་མཁན་བོད་པ་དེ་རྩམ་པ་ཟ་མཁན་དེ་ལས་རྒྱུ་འབྲས་ཁས་ལེན་མཁན་མི་རྒྱལ་ཁབ་ཅིག་ཡིན་པའི་སོང་ཙང་མི་རིགས་ཅིག་ཡིན་པའི་སོང་ཙང་ལས་རྒྱུ་འབྲས་ཁས་ལེན་ན་ལས་རྒྱུ་འབྲས་དང་པོ་དེ་ང་ཚོ་མི་རིགས་ལ་ཁས་ལེན་དགོས་རེད། ལས་རྒྱུ་འབྲས་དང་པོ་དེ་ང་ཚོ་བོད་པ་ལ་ཁས་ལེན་དགོས་རེད། ལས་རྒྱུ་འབྲས་དང་པོ་དེ་ང་ཚོ་བོད་རྒྱལ་ཁབ་ལ་ཁས་ལེན་དགོས་རེད། དེ་ནི་ང་ཚོ་ལས་རྒྱུ་འབྲས་དེ་གཞན་ལ་ཁས་ལེན་ན་འགྲིག་གི་ཡོད་རེད། སོ་སོ་ལུང་པ་དང་སོ་སོ་རྒྱལ་ཁབ་ལ་མི་རིགས་ལ་ཡང་ལས་རྒྱུ་འབྲས་ཁས་ཀྱང་མ་ལེན་ནི་དེ་ནི་གཞན་པ་རྒྱལ་ཁབ་ལ་བྱང་སེམས་དང་སྙིང་རྗེ་དེ་འདྲ་སྐྱེ་བསྡད་ཀྱི་ཡིན་ན་འདི་ཡང་ཅིག་གད་མོ་ཤོར་ཡ་འདྲ་བོ་རེ་ཅིག་ཡོད་རེད། ཡིན་ན་ངས་སྡུག་པོ་རེད་ལབ་ཀྱི་མེད། ད་དེ་ཚོ་ལ་སྐྱོན་བརྗོད་བྱེད་ཀྱི་མེད། འདི་ང་རང་གི་ཚོར་བ་རེད་བ། འདི་ངས་འདི་གཅིག་བྱས་ན་འགྲིག་ཡོད་སྲིད་ཀྱི་རེད། གཅིག་བྱས་ན་འགྲིག་མེད་སྲིད་ཀྱི་རེད། འདི་གལ་མི་འདུག་ཡིན་ན་ཡང་འདི་ཆོས་སྐད་འདྲ་བོ་ཅིག་ཡིན། འདི་བྱས་ཏེ་དེ་ནི་ང་ཚོ་ཚང་མ་གིས་སོ་སོ་རྒྱལ་ཁབ་དང་མི་རིགས་ལ་བསམ་བློ་བཏང་རོགས་བྱེད་ཟེར་ནས་ངས་ད་རེ་འདུན་ཙམ་ཅིག་ཞུ་ཡ་རེད་མ་གཏོགས་ང་ཚོ་བཀའ་བཏང་ས་ཡོད་མ་རེད། བོད་པ་གཅིག་གིས་གཅིག་ལ་བཀའ་བཏང་ས་གལ་ཡོད་མ་རེད། རེ་འདུན་ཞུ་ཡ་རེད། ཡུལ་བཤད་ས་ཡོད་མ་རེད། ཨོ་དེ་ག་རང་ཡིན་གཅིག་འོ་ལགས་སོ། ཐུགས་རྗེ་ཆེ། ད་ཁོ་རང་གསུང་སྐྱོར་ནས་ང་ད་ལྟ་མཐའ་མའི་གི་པོ་ཡིན་ཊི་བསྡུ་བ་ཡིན་ན་ཨ་ནི། མཐའ་མའི་གི་ལས་རྒྱུ་འབྲས། ལས་རྒྱུ་འབྲས་དང་ད་བྱམས་དང་སྙིང་རྗེ་དེ་འདྲའི་གི་སྐད་ཆ་ཅིག་ཡོད་རེད་བ། ད་དེ་གལ་ཆེན་པོ་རེད། ང་རང་གི་རེད་བ། ནང་པ་དེ་ན་དེ་གལ་ཆེན་པོ་དང་ནང་པ་མ་ཡིན་མེད་པ་དེ་ན་དེ་གལ་ཆེན་པོ་བརྩི་དགོས་ཡ་ཟེར་བརྩི་ཡས་མ་རེད་བ། ཡང་བརྩི་དགོས་རེད་ལབ་པའི་བཀའ་བཏང་ས་ཡ་ཡོད་མ་རེད་བ། ཨ་ནི་ད་བྱམས་དང་སྙིང་རྗེ་ལབ་ཡ་དེ་ག་དུས་ནས་ག་དུས་ཡིན་པ་ཡིན་ནའི་འཛམ་བུ་གླིང་ནང་ལ་འགྲོ་སྟངས་དེ་ཁོ་ཚོ་ཚོད་དེ་smallest unit ལབ་ཀྱི་རེད་བ། ཁོང་ཚོའི་དེ་ལ་བལྟ་བ་ཡིན་ན་སོ་སོའི་གི་ནང་མི་སྤུན་ཟླ་རེད་བ། འདི་ལས་མར་ཆེ་སུ་ཆེ་བ་ཡིན་ན་ད་བོད་རྒྱལ་ཁབ་བོད་མི་རིགས་བོད་མི་ས་ཡ་དྲུག་ལབ་ཀྱི་ཡོད། དང་པོ་ཉིད་ལ་སོ་སོའི་གི་བོད་མི་ས་ཡ་དྲུག་དེ་བདག་པོ་ཡག་པོ་རྒྱབ་མ་ཐུབ་ན་དེ་གཞན་ལ་ཅིག་རི་སོར་སེ་སྤྲད་ཐུབ་ཡ་དེ་འདྲས་ཡོད་མ་རེད། རྒྱུན་ཆད་ཀྱི་སྐད་ཆ་དེ་ང་རང་གི་ཐོག་ནས་དེ་འདྲས་འདྲ་བོ་ཅིག་ཡིན་པ། བྱས་ཙང་ང་ཚོའི་གི་མི་དེ་ཡག་པོ་ཡོང་དགོས་ཡ་གི་ད་དེ་རྐྱེན་དེ་ག་རེ་ཆགས་ཀྱི་རེད། ཨ་ནི་བོད་རང་བཙན་རག་ཡ་དེ་བྱེད་རོགས་སླར་གསོ་བྱེད། ཨ་ནི་ང་ཚོ་བོད་ལ་རང་བཙན་བྱེད་ནས་བོད་ལ་འགྲོ། ཨ་ནི་ཁྱེད་རང་གིས་གསུངས་པ་ནང་བཞིན་སི་ཊི་ཛན་ཤིབ་ལབ་ཡ་ཅིག་ཡོད་ར་ཡ། སོ་སོའི་མི་རིགས་ཀྱི་ལག་ཁྱེར་ལག་ཁྱེར་ཅིག་ཡོད་ར། ད་ལྟ་UNO རྒྱུན་ཁོ་རང་ལ་དེ་སྐད་ཆ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ག་ཅི་ལབ་ན་rights to citizenship ལབ་ཡ་ཅིག་ཡོད་ར། འཛམ་བུ་གླིང་ནང་ལོགས་ལ་མི་ལུས་རིན་པོ་ཆེ་ཐོབ་པ་ཡོད་ཚད་ཚང་མ་ལོགས་ལ་སོ་སོ་ལ་མི་སེར་གྱི་ཐོབ་ཐང་དེ་ཡོད་རེད་ལབ་ནི་འདི་འགྲོ་བ་མིའི་གི་ཐོབ་ཐང་ནང་ལོགས་ལ་མི་སེར་གྱི་ཐོབ་ཐང་ལབ་ཡ་དེ་ཧང་སང་གལ་ཆེན་པོ་ཅིག་ཆགས་ཀྱི་ཡོད། དེ་དང་མི་སེར་ཐོབ་ཐང་དགོས་ཡ་ན་རང་བཙན་དགོས་ཀྱི་ཡོད་ན་ང་ཚོ་རེད་བ། བོད་མི་གཅིག་གི་ཕོ་བ་དེ་ཡོང་དགོས་ཡ་ན་རང་བཙན་དེ་དགོས་ཀྱི་ཡོད། ག་ཅི་ལབ་ན་ཤོག་བུ་དེ་ཁྱེར་ནས་གནམ་གྲུ་ཐང་ང་ག་པར་འགྲོ་བ་ཡིན་ནའི་པཱས་པོར་དེ་independent country Tibet ལབ་ནི་ད་དུང་གི་ང་ཚོ་ལ་སོ་སོའི་སེམས་ལ་སྤོབས་པ་སྐྱེ་གི་རེད། བདེ་བ་སྐྱེ་གི་རེད། བསམ་བློ་བཏང་ཡ་རེད་བ། གཞན་པ་ད་ལྟ་མི་གཞན་པ་གི་ཅིག་ལག་ཁྱེར་འདྲ་བོ་ཅིག་དེ་རྒྱ་གར་ནས་ཡིན་ན་ནི་ང་ཚོ་ཕྱིར་འགྲོ་དུས་IC ལབ་དུས་གནམ་གྲུ་ཐང་ག་ནང་ལ་རྒྱ་གར་དེ་ཚོ་གི་ཡར་དང་མར་དང་ཕར་ཚུར་སྐོར་ར་རྒྱག་བསྡད་ཀྱི་འདུག་ཕྱི་རྒྱལ་ལ་ཡིན་པ་ཡིན་ནའི་ངེད་ཀྱི་IC ལ་ཐེངས་མ་གཅིག་ལྟ་ནས་ཨོ་དེ་སྙིང་རྗེ་དེ་མེ་ཏོག་མི་འདུག་མང་པོ་འདུག་དེ་དེ་གི་སྐད་ཆ་ཡི་བྱུང་ཡོད་རེད་ར། ཨ་ནི་དངངས་སྐྲག་སྐྱེས་ནས་བསྡད་དགོས་འདུག་ཨ། བྱས་ཙང་སོ་སོའི་གི་རང་ཡུལ་གྱི་སོ་སོའི་ཐོབ་ཐང་གི་སོ་སོ་ལེན་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་ཁྱེད་རྣམ་པ་གིས་དུས་དང་རྣམ་པ་ཀུན་ཏུ་ནས་རང་བཙན་འཐབ་རྩོད་ཀྱི་ཕྱག་ལས་གནང་དགོས་རེད། ག་དུས་ཡིན་ནའི་Tibetan Patriots for Independence Zindabad ལབ་ཡ་དེ་གཅིག་ཡིན། ཨ་ནི་མཐའ་མ་དེ་ལ་བོད་རང་བཙན་རྒྱལ་ལོ། བློ་དགའ་རང་བཙན་རྒྱལ་ལོ། བློ་དགའ་རང་བཙན་རྒྱལ་ལོ། དེ་ནས་བོད་རྒྱལ་ལོ། བོད་རྒྱལ་ལོ། ལགས་སོ། ལགས་སོ། དེ་ཚོ་ཡིན།